འབྲུག་སྒྲ་སྒྲོག་པའི་འདབ་ཆགས་ཁྲའི་གནས་མཆོག་ཁྲ་འབྲུག་དགོན་པ། ཁྲ་འབྲུག་བྱམས་པ་མི་འགྱུར་ལྷུན་གྱིས་གྲུབ་པའི་གཡོ་རུ་གཙུག་ལག་ཁང་ཞེས་པ་འདི་ནི། ཡར་ཀླུང་ན་ཡོད་པའི་སྲོང་བཙན་གྱིས་བཞེངས་པའི་དགོན་པ་ཞིག་ཡིན་པས། བོད་མི་རྣམས་གནས་མཇལ་ལ་འགྲོ་བའི་ཚེ་ན་ངེས་པར་དུ་འདི་ལ་མཇལ་སྲོལ་དར། བདག་ལྷོ་ཁར་སླེབས་མ་ཐག་ཏུ་ཁྲ་འབྲུག་ལ་འགྲོ་བའི་རླངས་འཁོར་ལ་བསྡད་ནས་ཁྲ་འབྲུག་དགོན་པར་སོང་། རྩེད་ཐང་ནས་ཡར་ཀླུང་ཕྱོགས་སུ་སྤྱི་ལེ་4་ཙམ་སོང་ན། ཁྲ་འབྲུག་གྲོང་དབུས་སུ་གཙུག་ལག་ཁང་དེར་མཇལ། དེ་ནི་སྤྱི་ལོའི་དུས་རབས་7་པར་ཆོས་རྒྱལ་སྲོང་བཙན་གྱིས་ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས་པའི་གེགས་སེལ་སྔོན་འགྲོ་ལྷ་ཁང་། མཐའ་འདུལ་ཡང་འདུལ་བཅས་གཙུག་ལག་ཁང་12་བཞེངས་པའི་གཡོ་རུ་མཐའ་འདུལ་གཙུག་ལག་ཁང་བཞིའི་ཡ་གྱལ་དང་སྔ་ཤོས་ཀྱང་ཡིན་གསུངས། དགོན་འདིའི་གཙོ་བོ་སྒྲོལ་མ་ལྷ་ཁང་ཡིན་པས། ཁྲ་འབྲུག་སྒྲོལ་མ་ལྷ་ཁང་ཡང་ཟེར། སྔོན་ཆད་གནས་འདིར་མཚོ་ཞིག་ཡོད་པ་ལས། དེར་གནས་པའི་ཀླུ་གདུག་པ་ཅན་ཞིག་གནས་ཡོད། ཀླུ་དེས་བོད་ལ་གནོད་པ་གང་ཞིག་བྱས་པ་མི་གསལ་ཡང་། ཀླུ་གཏུམ་པོ་དེ་འདུལ་མ་ཐུབ་པས། རྒྱལ་པོ་སུས་འདུལ་ཐུབ་ན་དེ་ལ་བྱ་དགའ་ཆེན་པོ་སྦྱིན་པའི་བཀའ་བབས། དེའི་ཚེ་སྔགས་པ་ཅོག་ལ་ཙིག་སྒྲ་ཙིག་སྣང་དང་། བོན་པོ་ཚེ་མི་སྣང་གྲགས་གཉིས་ཀྱིས་འདུལ་བར་ཁས་བླངས་ཏེ། དང་པོ་བོན་པོ་ཚེ་མི་ཡིས་འདུལ་བར་བརྩམས་ཀྱང་མ་ནུས། དེ་ནས་སྔགས་པ་ཅོག་ལ་ཙིག་སྒྲ་ཙིག་སྣང་གིས་མགོན་པོ་རིར་ཁྱུང་བསྒྲུབས་ཏེ་ས་འགུལ་ནས་འདབ་ཆགས་ཐམས་ཅད་ཀྱང་འཕུར། ནམ་མཁའ་ནས་བྱ་ཁྲ་འདྲ་ལ་སྐད་འབྲུག་ལྟར་སྒྲོག་པ་ཞིག་བྱུང་བ་ལ། མཚོ་ནང་ནས་དུག་སྦྲུལ་མགོ་ལྔ་ཅན་ཞིག་ཐོན་པས། བྱ་ཁྲ་དེའི་གཤོག་པ་སྤུ་གྲི་འདྲ་བས། སྦྲུལ་མགོ་ལྔ་སྐད་ཅིག་གིས་བཅད་དེ། མཚོ་དེ་ཁྲག་ཏུ་གྱུར་ནས་རིམ་བཞིན་སྐམ་སོང་བ་དེའི་སྟེང་དུ་གཙུག་ལག་ཁང་དེ་བཞེངས་པས། ཁྲ་འབྲུག་ཅེས་པའི་མཚན་ཡང་དེ་ནས་བྱུང་། གཙུག་ལག་ཁང་བཞེངས་རྗེས་སྐུ་གསུང་ཐུགས་རྟེན་སྤྱན་དྲངས་པ་ལ་དེ་བས་ཀྱང་ལོ་རྒྱུས་ཉམས་དགའ་བ་ཞིག་ཡོད། རྒྱལ་པོ་རྟེན་གང་ཞིག་བཞུགས་དགོངས་པ་ན། ནུབ་གཅིག་གཟིགས་སྣང་དུ་རྩེད་ཐང་མགོན་པོ་རིར་རྒྱལ་བ་རིགས་ལྔ་བཞུགས་པར་རྨིས། སང་ཞོགས་གཟིགས་སྐབས་ཚང་མ་འོད་ཟེར་དང་བཅས་བཞུགས་པས་འདིར་སྤྱན་དྲངས། ཐོག་མར་བཟོ་བཀོད་ཡག་པོ་མེད་པ་ལ། བཟོ་ཡི་རྒྱལ་པོ་པུ་ཤུད་ཀར་མས་སྤྱན་ཕྱེ་སྐབས་སྐུ་ལ་འཐོར་བའི་རྡོ་ཕྱེ་ལས་འོད་འཕྲོ་བ་མང་པོ་མཇལ། དེ་ནས་ཡང་སྒྲོལ་མ་གསུང་བྱོན་དང་། ཉེ་སྲས་བརྒྱད་སོགས་བལ་ཡུལ་ནས་གདན་དྲངས། ཐོག་མར་གང་ཡང་མེད་ཅིང་། ཚང་མ་བལ་ཡུལ་ནས་འཕུར་ཏེ་ཕེབས་ནས་ལྷ་ཁང་དུ་གདན་འདྲེན་པའི་ཚེ། སྒྲོལ་མ་གསུང་བྱོན་མས་སྐུ་དེ་དག་ལ། ཡར་ཕེབས། ཡར་ཕེབས། ཞེས་གསུངས་ནས། མཐར་ཁོང་རང་བཞུགས་ས་མེད་པར་སྒོ་རྒྱབ་ཏུ་བཞུགས་དགོས་བྱུང་། ཕྱག་གཉིས་ཀྱང་ཡར་ཕེབས་ཞེས་པའི་ཚུལ་ལྟར་ཡོད། ཆོས་རྒྱལ་སྲོང་བཙན་ནས་བཟུང་བོད་ཀྱི་རྒྱལ་རབས་རིམ་བྱོན་རྣམས་ཀྱིས་སྲི་ཞུ་རྒྱ་ཆེར་གནང་། རྒྱལ་མཆོག་ལྔ་པས་གསེར་ཟངས་ཀྱི་རྒྱ་ཕིབས། རྒྱལ་མཆོག་13་པ་དང་རབ་འབྲིང་སོགས་ཀྱིས་དབུ་རྒྱན་དང་། སྙན་རྒྱན། མགུལ་རྒྱན། གསེར་གྱི་ཚེ་བུམ་སོགས་ཕུལ་བས། གཙུག་ལག་ཁང་དེ་ཤིན་ཏུ་ནས་ངོ་མཚར་ཆེ་བ་ཡོད། སྔོན་རྩེ་ཚོགས་པའི་དགོན་ལག་ཡིན་ཡང་། ཕྱོགས་མཐའ་ཁག་ནས་བཞུགས་མཁན་ཡང་མང་བོ་ཡོད། དགོན་འདིར་སྔོན་ཆད་དགའ་ལྡན་ལྷ་ཁང་11་ལྷ་ཁང་། རབ་སྟོན་ལྷ་ཁང་སོགས་ལྷ་ཁང་11་ཡོད་པར་བཤད་ཅིང་། ཆོས་རྒྱལ་ལྷ་ཁང་ནང་དུ་སྲོང་བཙན་དང་རྒྱ་བཟའ་བལ་བཟའ། མགར་ཐོན་མི་སོགས་བཞེངས་ཤིང་། ད་ལྟ་ཉམས་གསོ་གནང་བའི་རྒྱལ་བ་རིགས་ལྔའི་ལྷ་ཁང་ནང་སྔོན་གྱི་རྡོ་དཀར་ཉམས་གསོ་བྱས་པ་རྣམས། གསར་བཞེངས་སྒྲོལ་མ་གསུང་བྱོན་དང་ཉེ་སྲས་བརྒྱད། རྩེ་ཚོགས་པའི་མུ་ཏིག་གི་ཞལ་ཐང་། ཡར་ཀླུང་ཤེལ་བྲག་གི་མགུར། རྒྱ་བཟའི་ཕྱག་བཟོ་ཐུབ་དབང་ཐག་བྲིས་མ། མཁའ་འགྲོ་འབུམ་གྱི་དབུ་སྐྲས་བཞེངས་པའི་སྤྱན་རས་གཟིགས་སེམས་ཉིད་ངལ་གསོའི་སྐུ་ཐང་སོགས་ཡོད། ད་ལྟ་ཁྲ་འབྲུག་དགོན་པའི་མདུན་དུ་ཁྲུས་གྲལ་ལ་བཅིངས་པའི་བག་ཆེན་པོ་ཞིག་བཞེངས་ཡོད་པ་ཡང་ ལོ་རྒྱུས་མཚོན་བྱེད་དང་ཁྲ་འབྲུག་གཙུག་ལག་ཁང་མཚོན་བྱེད་དུ་སོང་བས་ཤིན་ཏུ་ལེགས། གནས་སྐོར་གྱི་ངོས་ནས་བཤད་ན། བོད་ཀྱི་དགོན་པ་རྣམས་ལ་འདི་ལྟར་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་ཤིན་ཏུ་ཉུང་བས། གནས་སྐོར་ལྗོངས་རྒྱུ་ལ་བསམ་གཞིག་གནང་མཁན་ཚོས་ས་དེའི་རིག་གནས་ལོ་རྒྱུས་དང་འབྲེལ་ནས་རྟེན་བཞེངས་བྱེད་པ་ནི་ཤིན་ཏུ་གལ་ཆེ་བ་ཞིག་ཏུ་སྙམ། བདག་དེའི་འགྲམ་དུ་ངལ་གསོ་བཞིན། ཡང་བླ་སྒང་ལ་འགྲོ་བའི་རླངས་འཁོར་ལ་སྒུག་པ་ཡིན།